རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ལོ་ལྟར་ཨ་རིའི་མཐོ་སློབ་ཁག་གི་བོད་རིགས་གཞོན་སྐྱེས་རྣམས་ལ་དམིགས་ནས་འགོ་ཁྲིད་ཟབ་སྦྱོང་ཞིག་གནང་གི་ཡོད་པ་རེད། འདི་ལོ་འགོ་ཁྲིད་ཟབ་སྦྱོང་ཐོག་ཏུ་མཐོ་རིམ་འགྲིམ་བཞིན་པའི་གི་བོད་རིགས་སློབ་མ་དགུ་ལྷག་ཙམ་ཅིག་ཕེབས་ཡོད་འདུག་དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་བསྟན་འཛིན་ཚེ་དགའ་ལགས་དང་བདེ་ཆེན་ཨ་ཚང་ཚང་ཁོང་རྣམ་པ་ནས་གདན་འདྲེན་ཞུས་ནས་འགོ་ཁྲིད་ཟབ་སྦྱོང་གི་ཕན་ཡོན་དང་གནད་འགག་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། བསྟན་འཛིན་ཚེ་དགའ་ལགས་དང་བདེ་ཆེན་ལགས་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ད་དང་པོ་དེ་བསྟན་འཛིན་ཚེ་དགའ་ལགས་འགོ་བཙུགས་རོགས་ཞེས། འགོ་ཁྲིད་ཟབ་སྦྱོང་དེ་ཕལ་ཆེར་བདུན་ཕྲག་གཅིག་ཙམ་ཅིག་རེད་འདུག་བ་ལ། དེ་རིང་ཉི་མ་བཞི་པ་དེ་ཆགས་ཀྱི་འདུག་ཁྱེད་དང་པོ་ཅིག་ཁྱེད་རང་ཉིད་ངོ་སྤྲོད་ཅིག་དང་ཨ་ནི་འགོ་ཁྲིད་ཟབ་སྦྱོང་ནང་ལ་ཡོང་དགོས་ཡ་གི་དམིགས་ཡུལ་དང་རྒྱུ་མཚན་འདྲ་བོ་ཅིག་ག་འདྲ་འདྲ་གཟིགས་སོང་། ད་ངའི་མིང་ལ་བསྟན་འཛིན་ཚེ་དགའ་ཡིན། ཨ་ནི་ང་ད་ལྟ་University of Virginia ལ་ཨ་ནི་ཆབ་སྲིད་ཀྱི་རིག་པ་སྦྱོང་གི་ཡོད། ངའི་གི་རྒྱུ་མཚན་དེ་ཨ་ནི་བོད་ཀྱི་ཨ་ནི་ཆབ་སྲིད་སྐོར་ལ་མང་ང་ཤེས་ཡ་དང་ཨ་ནི་ང་རང་གི་བོད་ཀྱི་གཞོན་ནུ་ཐུག་ཨ་ནི་གྲོགས་པོ་བཟོས་འདི་ཚོ་ཆེད་དུ་ཡོང་བ་ཡིན། ཨ་ནི་བོད་ཀྱི་ནང་ལ་ཨ་ནི་ག་རེ་བྱུང་གི་འདུག་འདི་ཚོ་དེ་མང་ང་ཤེས། ཨ་ནི་རོགས་པ་ག་འདྲ་བྱེད་དགོས་འདུག་དེ་ཚོ་བསམ་བློ་བཏང་ཆེད་དུ་ཨ་ནི་དེར་ཡོང་བ་ཡིན། ལགས་སོ། ད་University of Virginia ཟེར་དེ་ད་ཅིག་གཙུག་ལག་སློབ་གྲྭ་ཆེན་པོ་དེ་ཝི་ཇི་ནི་ཡ་ནང་གི་ཡང་ཅིག་ཆེ་ཤོས་ཅིག་དང་ཅིག་གྲགས་ཆེ་ཤོས་དེ་འདྲ་ཅིག་རེད་འདུག་ཤོད་རེད། ཁྱེད་སློབ་གྲྭ་ནང་ལ་ཞུགས་བསྡད་དུས་སྐབས་སུ་ཡང་ཅིག་འགོ་ཁྲིད་དང་ཨ་ནི་དེ་འདྲའི་གི་འབྲེལ་བ་གི་ཡོད་རེད་པས། ཁྱེད་ཀྱི་ནམ་རྒྱུན་ལས་ཀ་དེ་ཚོ་བྱེད་དུས་སློབ་སྦྱོང་མ་ཚད་ཡང་གཞན་འགོ་ཁྲིད་དང་འབྲེལ་བ་ཡོད་པའི་གི་མཉམ་ཞུགས་འདྲ་བོ་ག་རེ་གནང་གི་ཡོད་ན། ལས་འགུལ་འདྲ་བོ་ག་རེ་གནང་གི་ཡོད། ང་University of Virginia ད་ལྟ་དེ་འགོ་ཚུགས་ས་རེད། ལགས་སོ། ཡིན་ནའི་ངེད་ཀྱི་དེ་གི་སྔོན་ལ་ང་ཚོ་གི་Northern Virginia Community College ལ་ཕྱིན་པ་ཡིན། ཨ་ནི་དེ་ལ་ང་སློབ་གྲྭ་གི་ཨ་ནི་President བྱས་ནས་ སློབ་ཕྲུག་ཚོགས་པ་ཚོགས་གཙོ། ཡ་ལགས། ཨ་ནི་སློབ་ཕྲུག་ཁྲི་བདུན་ཅིག་ཡོད་རེད། ད་ཁོང་ཚོ་ཚང་མ་ལ་ཨ་ནི་འགོ་ཚུགས་བྱས་ཨ་ནི། ལགས་སོ། ད་ཁྱེད་ལ་འགོ་ཁྲིད་ཀྱི་ཉམས་མྱོང་ཡོད་ཡོད་མ་རེད་འདུག་བ་ལ། དེ་ཏན་ཏན་འགོ་ཁྲིད་ཀྱི་ཉམས་མྱོང་བསགས་ཡོད་ཀྱི་རེད། བདེ་ཆེན་ཁྱེད་ད་ལི་ཕྱི་ཁ་སྒོ་ནས་ཕེབས་ཡིན་ས་རེད། ཨ་ནི་བདེ་ཆེན་ལགས་ཁྱེད་རང་སྤྱིར་བཏང་འདི་ནས་ཅིག་ལྟ་ཡོང་དུས་ཁྱེད་རང་ངོ་སྤྲོད་ནས་ལྟ་ཡོང་དུས་ཁྱེད་འོ་ཅིག་ཆབ་སྲིད་ཚན་རིག་དང་རྒྱལ་སྤྱིའི་འབྲེལ་ལམ་འདི་འདྲའི་ཐོག་ལ་སློབ་སྦྱོང་བྱེད་ཡག་གི་འཆར་གཞི་འདི་འདྲ་ཡོད་ས་རེད། ཨ་ནི་ད་ལྟ་ཁྱེད་རང་སྐོར་ལ་ངོ་སྤྲོད་མདོ་ཙམ་ཅིག་དང་ཨ་ནི་ཁྱེད་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་འདྲ་བོ་ཅིག་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བདེ་ཆེན་ཨ་ཚ་ཚང་ཟེར་གྱི་ཡོད། ཨ་ནི་ང་ད་ལྟ་ལོ་18ཡིན། ང་ཤི་ཀ་གོ་ནས་ཡོང་བ་ཡིན། ཨ་ནི་ང་ད་སྤྱི་ཟླ་3པ་འདྲ་བོ་སྤྱི་ཟླ་4པ་འདྲ་བོ་ང་Washington DC་ICT་མཉམ་དུ་Lobby Day་ལ་རོགས་པ་བྱས་ཡིན། ཨ་ནི་ད་ ཞུ་གཏུག་ལས་འགུལ་ལ་རོགས་པ་བྱས་ཡིན། ལགས་སོ། ད་ད་ལྟ་དེ་ངའི་རྒྱུ་མཚན་དེ་ད་ད་ལྟ་བོད་ལ་རྒྱ་ནག་དེ་ང་ཚོ་རིག་གཞུང་དང་ནང་ཆོས་དང་ཁོར་ཡུག་ཚང་མ་མེད་པ་བཟོས་འདུག་ད་ང་ཚོ་བོད་པ་བོད་ནང་ལོགས་ལ་རོགས་པ་བྱེད་དེ་རེད། ཨ་ནི་ང་ཚོ་ད་ལྟ་ཨ་རིའི་གཞུང་གི་ཁོང་ཚོ་ད་ལྟ་སྒྲོ་འདོགས་སྡུག་ཅག་ཅིག་introduce་བྱེད་དུས་ར། ད་དེ་ཨིན་ཇི་ལ་ལབ་ན་Resolve Tibet Act། ད་དེ་དཔེ་གལ་ཆེན་པོ་རེད། ཁྲིམས་འཆར་གལ་ཆེན་པོ་ཆགས་ཡོད། དཔེ་གལ་ཆེན་པོ་རེད། ཨ་ནི་དེ་མང་པོ་བྱས་རེད། ཨ་ནི་གལ་ཆེ་ཤོས་དེ་ང་ཚོ་བོད་པ་དེ་self determination guarantee་བྱས་རེད་ལབ་རེད། ཨ་ནི་ད་ བོད་མི་ཚོ་ལ་ད་དེ་རང་ཐག་རང་གཅོད་དགོས་ཀྱི་འདུག་ཟེར་ཡ་ཅིག་ཡང་། ད་ལོ་13ལ་རྒྱ་ནག་དང་ང་ཚོ་བོད་གཞུང་གི་dialogue དང་negotiations་ཆགས་མི་འདུག་ར། ད་དེ་སྒྲོ་འདོགས་སྡུག་ཅག་pass་བྱས་ན་དེ་ཆགས་ཡི་རེད། ལགས་སོ་ལགས་སོ། ད་ཁྱེད་གསུང་ཡ་ན་ཅིག་རྒྱ་ནག་དང་བོད་བར་ལོ་མང་པོ་ཅིག་ལ་ཅིག་གྲོས་མོལ་མ་བྱུང་བ་དང་ཨ་ནི་དཀའ་རྙོག་དེ་ད་དུང་མུ་མཐུད་ལྷག་བསྡད་ཡོད་རེད། ད་ཨ་མི་རི་ཀ་གི་ཆབ་སྲིད་ཀྱི་ད་ལྟ་དེ་གྲོས་འཆར་དེ་གཏན་འབེབས་བྱེད་ཐུབ་པ་ཡིན་ན་དེ་གི་ཕན་ཐོགས་ཆེན་པོ་ཡོང་ས་རེད། ལགས་སོ། ད་ད་ལྟ་བསྟན་འཛིན་ཚེ་དགའ་ལགས་ཀྱིས་ད་ཉི་མ་ལྔ་ཙམ་གྱི་ནང་ལོགས་ལ་ཁྱེད་རྣམ་པ་ཚོ་གི་དུས་ཡུན་མང་པོ་ཅིག་སྤྱད་གནང་གི་འདུག་མི་མང་པོ་ཅིག་ཐུག་གི་ཡོད་རེད། ཨ་ནི་བཀའ་མོལ་ཞུ་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ནང་ལོགས་ལ་ཅིག་ཁྱེད་རྣམ་པ་ཚོ་ག་རེ་ཤེས་ཀྱི་འདུག་གཙོ་བོ་འདྲ་པོ་ཅིག་ ད་ཉི་མ་དང་པོ་གཉིས་པ་ལ་ང་ཚོས་ཀྱི་ཨ་ནི་ICT་གི་ལས་ཀ་ག་འདྲ་བྱེད་ཀྱི་འདུག་ཨ་ནི་དོན་གཅོད་ཀྱི་ལས་ཀ་ག་འདྲ་བྱེད་ཀྱི་འདུག་འདི་ཚོ་སྐོར་ལ་ཤེས། ཨ་ནི་researcher་དེ་འདྲ་སླེབས་ནས་ཨ་ནི་བོད་ཀྱི་ནང་ལོགས་ལ་ད་ལྟ་ག་འདྲ་བྱུང་གི་འདུག་འདི་ཚོ་སྐོར་ལ་ང་ཚོ་ལ་ཤེས་འདི་བྱས་པ་རེད། ཡིན་ནའི་ཨ་ནི་ཉི་མ་གསུམ་པ་དེ་ལ་ང་ཚོ་ཨ་ནི་ཨ་རི་གི་སྤྱི་འཐུས་ལ་ཕྱིན་ནས་ཨ་ནི་ང་ཚོ་མོ་གིས་གསུངས་པ་ནང་བཞིན་ང་ཚོ་ཨ་ནི་ མོ་གི་གསུང་སྐད་ཚང་མ་ང་ཚོ་ཁོང་ཚོའི་སྤྱི་འཐུས་ལ་འབྲེལ་བ་བྱས། ཨ་ནི་སྐད་ཆ་བཤད་ནས་ཨ་ནི་ཁོང་ཚོ་ལ་བཤད་པ་རེད། ལགས་སོ། ད་ཁྱེད་ཀྱི་ཉམས་ཞིབ་པ་དེ་འདྲས་ཡོང་བྱས་ནས་ཁྱེད་རྣམ་པ་ཚོ་ལ་ཡང་བཀའ་མོལ་གནང་གི་ཡོད་ས་རེད་བ། འདི་མི་མཁས་པ་དེ་འདྲས་ཀྱིས་བཀའ་མོལ་གནང་གི་ཡོད་རེད། འགོ་ཁྲིད་དེ་ཚོ་གིས་ཁྱེད་རང་ཚོ་ལ་ཡང་ཅིག་གནས་ཚུལ་མང་པོ་ཅིག་སྤྲད་ཀྱི་ཡོད་རེད། ད་གནས་ཚུལ་མང་པོ་དེ་འདྲས་ཅིག་སྤྲད་ཡོང་དུས་སྤྱིར་བཏང་ཁྱེད་རྣམ་པ་ཚོ་ད་ལྟ་མཐོ་རིམ་སློབ་གྲྭ་ནང་ན་ཡོད་ཡོད་མ་རེད་བ། ཅིག་སློབ་སྦྱོང་གི་གནས་ཚད་ག་ལ་གང་འཚམ་ཡག་པོ་ཡོད་བསྡད་མཁན་ཅིག་རེད། ཁོ་རང་ཚོ་གི་གནས་ཚུལ་སྤྲད་ཕྱོགས་དེ་ཚོ་རྦད་དེ་གསར་པ་རེད་འདུག་བས། ཅིག་སྔོན་མ་ཤེས་བསྡད་པ་བྱས་ཡང་འདི་སྒང་ལ་ཏོག་ཙམ་ཁ་སྣོན་འདྲ་བོ་ཅིག་ཆགས་ཀྱི་འདུག་ཁ་སྣོན་འདྲ་བོ་ཅིག་ཆགས་ནས། ཁ་སྣོན་ཆགས་ཀྱི་འདུག་ལའོ། བྱས་ནས་གསར་པ་གསར་རྐྱང་རང་མ་ཡིན་པར་ཅིག་ར་བོད་སྐོར་ལ་བྱས་ནས་མ་ཤེས་པ་ཁྱེད་རྣམ་པ་ཚོ་ནམ་རྒྱུན་བོད་སྐོར་ལ་གསར་འགྱུར་ཀློག་ཡ་དང་ཅིག་དེབ་ཀློག་ཡ་འདྲ་བོ་དང་བོད་སྐོར་ལ་གནས་ཚུལ་བྱས་ནས་མ་ཤེས་པའི་གི་དེ་འདྲ་རྩ་བ་ནས་མ་རེད་བ་ལ། ད་ཡིན་ནའི་ཅིག་གནས་ཚུལ་གསར་པ་དང་ཨ་ནི་ཉམས་མྱོང་གསར་པ་དང་གོ་རྟོགས་གསར་པ་ཡོང་ཡ་གི་དེ་ཕན་དགོས་ཀྱི་རེད། ལའོ། ལགས་སོ་ལགས་སོ། ཨ་ནི་བདེ་ཆེན་ལགས། ཁྱེད་ད་ལོ་18་ལ་དུས་དཔེ་དེ་ལོ་ཆུང་ཆུང་ཞེ་པོ་ཅིག་རེད་བ་ལ། དེ་འདྲ་བྱས་ཡོང་དུས་ད་ལོའི་འགོ་ཁྲིད་ཟབ་སྦྱོང་དེ་ནི་ཁྱེད་མ་འོངས་པ་སོ་སོ་གི་ལས་རིགས་དང་དེ་འདྲ་རེད། ཨ་ནི་སློབ་སྦྱོང་མུ་མཐུད་དེ་འདྲ་འགྲོ་ཡག་གི་ཆེད་དུ་ག་རེ་འདྲ་པོ་ཅིག་ཕན་ས་རེད། ཁྱེད་རང་ལ་ག་རེ་འདྲ་པོ་ཅིག་ཕན་ཐོགས་ཀྱི་འདུག་གཙོ་བོ་དེ། ད་སྔོན་མ་སྔོན་མ་དེ་ང་ལོ་ཆུང་ཆུང་ནས་ནང་མི་དང་ང་རང་ཤི་ཀ་གོ་དང་སྤྱི་ཁང་དེ་ང་ལ་ལབ་ཀྱི་འདུག་ད་བོད་དེ་དཔེ་གལ་ཆེན་པོ་རེད་ར། ད་ང་ཚོ་མང་ཆེ་བོད་པ་ཚང་མ་ཨེག་སལ་ལ་བསྡད་ཡོད་དུས་ར། ཨ་ནི་ད་གལ་ཆེ་ཤོས་དེ་ང་ཚོ་བོད་ནང་ལོགས་བོད་པ་ལ་རོགས་པ་བྱེད་དང་ཨེ་འདྲ་རེད་ར། ད་ང་རང་སྤྱི་ཁང་ལ་ང་ཚོ་ད་ལ་བོད་པའི་ཡུཐ་ཀའུན་སིལ་ལ་རེད་ར། ད་ང་སྤུ་གུ་ཆུང་ཆུང་ལ་འདི་ལ། ན་གཞོན་གྱི་ད་ལྟ་དེ་ལམ་སྟོན་བྱེད་མཁན་རེད། དེ་འདྲ་དེ་རང་། ཨ་འདྲ་རེད། ཨ་ནི་ད་ང་ཞུ་གཏུག་ལས་ཀ་དང་ཨེ་འདྲ་འདྲ་བོ་ང་འདོད་པ་བྱེད་མང་པོ་ཡོད་ར། ད་ང་འདི་གཞུང་འབྲེལ་ཟབ་སྦྱོང་ནས་ང་འདི་ཕན་ཐོགས་ཀྱི་ག་རེ། ད་མི་གལ་ཆེན་པོ་མང་པོ་ཐུག་ན་ཨ་ནི་ཁོང་ཚོ་ལས་ཀ་སྦྱང་ནས་ད་ཉི་མ་གཅིག་བོད་པ་ང་ཚོ་ཚང་མ་བོད་པ་རེད། ང་ཚོ་ཉི་མ་གཅིག་ཁོང་ཚོ་ལས་ཀ་འདྲ་བོ་བྱེད་རེད། ཨ་ནི་ང་ཚོ་ཨིམ་པེག་མང་བ་བཟོས་རེད། རེད་རེད། སོ་ཕི་རི་ཅར་སན་དེ་ཐུག་རེད། དེ་རེད་རེད། དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་འདྲ་གཅིག་གི་ཉམས་ཞིབ་པ་གཅིག་རེད་བ་ལ། Human Rights Watch དེ་China Director རེད། ཨ་ནི་དེ་མཉམ་དུ་Washington Post དེ་ཨ་རི་གལ་ཆེན་པོ་གསར་འགྱུར་བྱེད་དེ་ཇོཤ་རོ་གན་དེ་ཐུག་རེད། ཨ་ནི་བསྟན་ཆོས་ལགས་བུ་ཆུང་ལགས་ICT དེ་པི་རེ་སི་ཌེན་ཊི་དང་རི་སར་ཆ་ཐུག་རེད། ཨ་ནི་ད་དངོས་གནས་གནད་ཡོད་མི་སྣ་རེད། ད་ཁོ་རང་ཚོ་སྤྱི་ཚོགས་ནང་གི་སྣེ་ཁྲིད་མི་སྣ་དང་ཅིག་གནས་ཚུལ་ཚང་མ་རྦད་དེ་ཞིབ་མགོ་ཚོས་མཁན་གྱི་མི་དེ་འདྲའི་མཉམ་དུ་ལ་ཨ་ནི་བཀའ་མོལ་ཞུས་ཡོང་དུས་ཁོང་ཚོ་རྩ་ནས་ལེགས་ཆ་མང་པོ་ཅིག་ལེན་ཡ་ཡོད་རེད་བ་ལ། ལགས་སོ། ཨ་ནི་ད་ལྟ་དེ་ཁྱེད་རྣམ་པ་གཉིས་ད་ལྟ་ཨ་རི་ལ་སྐྱེས་པ་ཅིག་རེད་དེ་ཤག་ད་ཨ་རི་ལ་སྐྱེས་མཁན་དེ་ཚོ་ལ་དཀའ་ངལ་ཆེ་ཤོས་ཅིག་དེ་བོད་ཡིག་རྦད་དེ་རྟག་ཏུ་ཅིག་སློབ་སྦྱོང་བྱེད་ས་གི་དཀའ་ངལ་རེད། ཨ་ནི་བོད་སྐད་ཐོག་ལ་དཀའ་ངལ་རེད། དེ་འདྲ་ཅིག་ཡོད་རེད་དེ། ཁྱེད་རྣམ་པ་གཉིས་བོད་སྐད་བོད་ད་ཐོག་ལ་དཀའ་ངལ་མེད་པའི་གི་དེ་རིགས་དེ་སྡིངས་ཆ་དེ་འདྲའི་ཐོག་ལ་བཤད་ཐུབ་པ་དེ་དངོས་གནས་བསྔགས་བརྗོད་འོས་པ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁག་ཡོད་མ་རེད། སྤྱི་ཚོགས་གསར་པ་ཅིག་ནང་ལོགས་ལ་རེད། ཁྱེད་རྣམ་པ་ཚོ་ད་ད་ལྟ་དེ་ཉམས་ཞིབ་པ་དང་མཁས་པ་དེ་ཚོ་བཀའ་མོལ་ག་རེ་གནང་ཕར་ག་རེ་བྲིས་དེ་ཚོ་ཚང་མ་ཅིག་མང་ཆེ་བ་དབྱིན་ཇིའི་ཐོག་ནས་ཡིན་གྱི་རེད་རེད་བ། ལགས་སོ། ད་དེ་བསྟན་ཚེ་དགའ་ལགས། ཁྱེད་ཀྱིས་ད་ལྟ་དེ་རིང་གི་དམིགས་བསལ་དཔེ་འདྲ་པོ་དེ་འདྲ་བཞག་ཡོད་ན། ད་ད་ལྟ་ཁྱེད་ཀྱིས་གསུངས་སོང་། ཉི་མ་ཞིག་གི་ཟབ་སྦྱོང་འདི་ནང་ལོགས་ལ་དཔེ་དེ་སོ་སོ་སྒེར་ལ་གཉིད་སད་པ་ནང་བཞིན་གྱི་ཨ་ཧ་མོ་མེན་ཊི་ཟེར་གི་འདུག་བ། དེ་འདྲའི་ནང་བཞིན་གྱི་རྒྱུན་ལྡན་ཡང་ཨ་རི་ལ་གཞོན་སྐྱེས་འགའ་ཤས་ཅིག་གིས་སློབ་སྦྱོང་བྱེད་ཀྱི་ཡོད་ཀྱི། འགའ་ཤས་ཅིག་ཡང་ཅིག་དུས་ཚོད་བེད་མེད་ཐོག་ནས་བཏང་ནས་བསྡད་བསྡད་ཀྱི་ཡོད་ཀྱི། ད་ནང་ལ་ཅིག་འདྲ་མི་འདྲ་རྩེད་མོ་འདྲ་བོ་རྩེ་ཅིག་དུས་ཚོད་འཕྲོ་བརླག་བཏང་། ཁྱེད་རྣམ་པ་ཚོ་དེ་ལ་ཕེབས་ཉི་མ་ལྔ་ཙམ་ཅིག་ལ་དཀའ་ལས་རྒྱག་ཡས་ཅིག་ཞེ་པོ་ཅིག་ནན་ཡ་དེ་ཚོ་ཚང་མ་དངོས་གནས་གཟི་བརྗིད་རེད་བསམ་གྱི་འདུག་ད་ཡིན་ན་ཡང་ཅིག་ཉི་མ་ལྔ་གི་དུས་ཡུན་འདི་ནང་ལོགས་ལ་ཨ་ཧ་མོ་མེན་ཊི་ཟེར་ན་རེད། དཔེ་དེ་གཉིད་སད་པ་ནང་བཞིན་ཅིག་ད་དེ་འདྲའི་རེད་འདུག་བ་བསམ་བསམ་གི་དཔེ་འདྲ་བོ་བཞག་ཡོད་ན་མེད་ན། མི་མང་པོ་ཐུག་ར། ཨ་ནི་མི་མང་པོ་ཐུག་དུས་ཙམ་པ་ཨ་ནི། དེ་ནས་དངོས་གནས་ཁོ་རང་གིས་ཧ་གོ་ཡ་ག་རེ། ང་ཚོ་བོད་ཀྱི་རང་དབང་ཆེད་དུ་མི་དེ་འདྲ་མང་པོ་ང་ཚོ་ལ་སཔོ་ཊི་བྱེད་མཁན་ཡོད་ར། ད་དེ་ཚོ་གིས་དཔེ་ག་རེ། སེམས་པ་དགའ་སོང་། ཨོ་ལགས་སོ། ཁོང་ཚོ་མཐོང་ཁོང་ཚོ་གིས་བོད་ཀྱི་སྐོར་ལ་དཔེ་སྙིང་རྗེ་མོ་སྐད་ཆ་བཤད་ཡ་དང་ལོ་རྒྱུས་དང་འདྲ་འདུག་ད་དེ་ཚོ་གོ་ནས་ཨ་ནི་སེམས་པ་ལ་དཔེ། ལགས་སོ། ཅིག་སེམས་ཤུགས་ལའང་ཐོས་པར་སྐྱེ་ཡ་སྐྱེ་བཅུག་ཡ་དང་། ལའང་ད་ལྟ་བས་ང་ཚོ་མུ་མཐུད་ནས་དེ་ཚོ་གཞན་ལ་ཨ་ནི་ཨིམ་པེག་བཟོ་ཡ་དང་། ལགས་སོ་ལགས་སོ། ཤུགས་རྐྱེན་ཐེབས་ཐུབ་ཡ་བཟོ་ཡ་རེད། ཏན་ཏན་རེད། ད་ཅི་སྤྱིར་བཏང་གནས་ཚུལ་ཟེར་ཡ་འདི་དཔེ་དེ་སྟོབས་ཆེན་པོ་རེད་བ། ང་ཚོས་གི་ག་རེ་ཡིན་ནའི་ཅིག་ཤེས་པ་ཡིན་ན་ཅིག་ཤེས་ཡ་དེ་ཡོད་པ་ཡིན་ན་ཨ་ནི་དེ་ལག་ལེན་བསྟར་གི་ཡོད་རེད། ཤེས་ཡ་གི་མ་ཤེས་པ་ཡིན་ན་ཨ་ནི་ན་དུམ་སེ་བསྡད་བསྡད་ཡ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཁྱེད་རྣམ་པ་ཚོ་ཉི་མ་ལྔ་གི་དེའི་རིང་ལ་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་བ། ད་ཁྱེད་ཀྱིས་གསུངས་སོང་རེད། མི་འདི་འདྲ་འདུག་བསམ་ས་གི་སོ་སོའི་སེམས་པ་ནང་ལ་ཅིག་ཧ་གོ་དུས་ཨ་ནི་རང་བཞིན་མེད་པའི་གི་བློ་སྟོབས་སྐྱེ་ཡ་དང་སེམས་འགུལ་ཐེབས་ཡ་དང་སེམས་ཤུགས་འཕེལ་ཡ་དང་དེ་འདྲའི་ཐོག་ལ་ཤུགས་ཆེན་པོ་ཅིག་ཡོང་གི་འདུག་གསུང་གི་འདུག་ད་ད་ལྟ་དེ་བདེ་ཆེན་ལགས་ཅིག་སྤྱིར་བཏང་ཁྱེད་རང་ཚོ་ད་ལི་ཕེབས་མཁན་མང་པོ་ཡོད་རེད་བ་ལ། དེ་ཚོ་ཚང་མ་གི་ཅིག་སྤྱི་ཡོངས་ཀྱི་ཚོར་བ་ག་འདྲ་འདུག་ད་འདི་འདྲ་ཕེབས་ཡོང་དུས་གཅིག་གཅིག་ལ་ཕར་ཚུར་ངོ་ཤེས་ཀྱི་ཡོད་རེད། ཅིག་གནས་ཚུལ་ཤེས་པ་ཙམ་མ་ཟད་གཞན་གྱི་དགེ་ཕན་འདྲ་པོ་ཅིག་ག་འདྲ་འདུག་གཞུག་མ་ཡང་དེ་འདྲ་ཡོང་མཁན་ས་གནས་ཡོད་པ་ཡིན་ན་གཞན་ཡང་ཅིག་ཁེ་ཕན་འདྲ་པོ་ཅིག་ག་རེ་ག་རེ་འདུག་ད། ཧོ་ད་ང་ད་ལྟ་ལབ་རེད། ད་ང་ཉི་མ་གཅིག་ང་ལས་ཀ་བྱས་ཏེ་Foreign Service དང་ ཕྱི་སྲིད་ལས་ཁུངས་ཀྱི་ནང་ལ་འབྲེལ་ཡོད་པའི། ཧོ་དེ་དང་ཨ་རིའི་གཞུང་གི་ལས་ཀ་བྱས་ན་ཡག་ཤོས་རེད་བསམ་གྱི་འདུག་ག་ཅི་ལབ་ན་དང་པོ་ང་ཚོ་ལོ་བི་བྱེད་རེད་ར། ད་ཨ་རིའི་གཞུང་གི་མདོ་ཚོགས་མཉམ་དུ་སྐད་ཆ་བཤད་རེད། ང་ཚོ་state རེ་རེ་ནས་representative དང་senator ཚང་མ་ཐུག་རེད། ད་ཁོང་ཚོ་དེ་མཉམ་དུ་དེ་legislation དོ་ཐོག་ཏུ་ཅིག་བྱས་ན་ར། ད་impact ཆེ་ཤོས་ཆགས་ཡོད་རེད་ར། ད་རེད་རེད་རེད། དེ་བྱས་ན་བོད་པ་ཚང་མ་ལ་impact ཡག་པོ་བཟོས། ཨ་ནི་རོགས་པ་བྱས་ཚང་མ་འདྲ་རེད་ཧོ། ཏག་ཏག་རེད། ད་ཁྱེད་གསུངས་པ་ནང་བཞིན་ཅིག་ཤུགས་རྐྱེན་ཐེབས་ཡ་གི་ཨ་མི་རི་ཀ་གི་ཆབ་སྲིད་འགྲོ་ལུགས་འགྲོ་སྟངས་ག་འདྲ་རེད་འདུག་གྲོས་ཚོགས་ཀྱི་ལས་ཀ་བྱེད་སྟངས་ག་འདྲ་རེད་འདུག་གཞུང་གི་སྲིད་ཇུས་འཛིན་སྟངས་ག་འདྲ་རེད་འདུག་ད་དེ་ཚོ་མང་པོ་ཤེས་ཡོང་དུས་དཔེར་ན་ད་ལྟ་ད་བདེ་ཆེན་ལགས་ཁྱེད་ད་དེ་འདྲའི་གི་མ་འོངས་པ་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་འདྲ་པོ་དེ་འདྲ་ཅིག་ལ་ཕྱག་ལས་གནང་བསམ་ས་གི་འདུན་པ་དང་ཅིག་སོ་སོ་ལ་རེ་བ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ད་དེ་འདྲའི་ཅིག་གནང་ཡ་ལ་ཅིག་སོ་སོ་ལ་ལག་རྩལ་ཟེར་ན་རེད། སི་ཀིལ་ཟེར་གི་འདུག་བ། དེ་འདྲའི་ག་རེ་གལ་ཆེ་ཤོས་དེ་ཚོ་ག་རེ་རེད་འདུག་ཨ་ནི་འདི་ཁྱེད་ལ་སོ་སོ་ལ་ཅིག་ཏག་ཏག་ཡོད་བསམ་ས་དང་ཨ་ནི་འདི་སྒང་ལ་མ་འོངས་པ་ཡར་རྒྱས་བཏང་བསམ་ས་གི་དེ་ག་རེ་རེད་འདུག་ད་ང་ད་ལྟ་འདོད་པ་དེ་ཆབ་སྲིད་སྦྱང་ཡ་རེད་ར། ཨ་ནི་དམིགས་སུ་བྱས་ན་skill set དེ་ཞུ་གཏུག་དང་མི་འགོ་ཁྲིད་ངའི་མཉམ་དུ་སྐད་ཆ་བཤད་དང་འདི་གལ་ཆེ་ཤོས་རེད། ག་ཅི་ལབ་ན་ཁོང་ཚོ་དེ་decision གལ་ཆེན་པོ་ཚང་མ་བཟོས་རེད་ར། ད་ཁོང་ཚོ་ལ་སྐད་ཆ་བཤད་མ་ཐུབ་ན་or མ་ཤེས་ན་ཨ་ནི་progress དང་change བྱ་ཡི་མ་རེད་ར། ལགས་སོ་ལགས་སོ། ད་གལ་ཆེ་ཤོས་དེ་ད་ང་ཚོ་ཚང་མ་བོད་པ་རེད། ཨ་ནི་བསམ་བློ་ལ་རེ་བ་ཡོད་རེད། ཨ་ནི་ཉི་མ་གཅིག་དེ་བོད་དེ་རང་བཙན་ཆགས་ཡ་འདྲ་རེད་ར། ལགས་སོ། ཨ་ནི་ད་action མ་བྱས་ན་ཨ་ནི་ཆགས་ཡ་མ་རེད་ར། ད་གལ་ཆེ་ཤོས་དེ་དང་ དངོས་སུ་ལག་ལེན་བསྟར་དགོས་ཡོད་པ། ག་རེ་ཡིན་ནའི་ཅིག་ལག་བསྟར་བྱེད་དགོས་ཡ་ཅིག་སོ་སོ་དངོས་སུ་འགྲོ་སྐད་ཆ་བཤད་དགོས་ཡིན་ན་སྐད་ཆ་བཤད་ཡ་དང་ཨ་ནི་ཞུ་གཏུག་བྱེད་དགོས་ཡ་ཡིན་ན་ཞུ་གཏུག་བྱེད་ཡ་ག་རེ་ཡིན་ནའི་ཅིག་བྱས་ན་མ་གཏོགས་མ་བྱས་ནས་བསྡད་ད་ན་འགྲོ་བ་འགྲོ་གི་མ་རེད་ལ། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་ཁྱེད་ཀྱི་འདི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ཤེས་རྩལ་དེ། ཤེས་རྩལ་ཟེར་ན་དཔེར་ན་ད་དེ་communication skill ལབ་ཀྱི་འདུག་བ། འོ་ད་འདི་ཉེན་ཁ་ཆེན་པོ་རེད་འདུག་ཁྱེད་རང་གིས་ཤེས་ཐུབ་ཡ་ཅིག་དེ་རེད་འདུག་ཟེར་གྱི་འདུག་བ་ལ། ལགས་སོ། དེ་ཚེ་ག་ལ་ཨ་ནི་ད་ལྟ་འདི་འགོ་ཁྲིད་ཟབ་སྦྱོང་སྐབས་སུ་ཅིག་འགོ་ཁྲིད་ཀྱི་ཡང་དམིགས་བསལ་གཏིང་ཟབ་པོ་གི་དཔེར་ན་ཐ་སྙད་ཟེར་ན་རེད། ཨ་ནི་འགོ་ཁྲིད་ཟབ་སྦྱོང་གི་ཅིག་རིག་པ་ཟེར་ན་རེད། རྒྱབ་ལྗོངས་དེ་འདྲའི་ཐོག་ལ་གི་སྦྱང་གི་ཡོད་རེད་པས། འགོ་ཁྲིད་ལ་དཔེར་ན་ཡང་འགོ་ཁྲིད་ཁྲིད་སྟངས་ག་འདྲ་ག་འདྲ་ཡོད་མེད། འགོ་ཁྲིད་ཀྱི་སྣ་ཁ་འདྲ་མི་འདྲ་ག་འདྲ་ག་འདྲ་ཡོད་མེད་དེ་འདྲའི་གི་སྦྱང་གནང་གི་ཡོད་རེད་པས། སྤྱིར་བཏང་ད་ཅིག་གནས་ཚུལ་རག་ཡག་གི་ཆེད་དུ་འདྲ་པོ་རང་རེད་འདུག་ད་འདི་ཟབ་སྦྱོང་དེ། ང་ཚོ་འདི་ཚོ་པའི་ཁོང་ཚོ་གིས་བསླབས་སོང་། ཨ་ནི་ང་ཚོ་ག་རེ། ང་ཚོ་ཨ་རི་གི་སྤྱི་འཐུས་ཚོ་མ་ཐུག་སྔོན་ལ་ཨ་ནི་ག་འདྲའི་སྐད་ཆ་བཤད་དགོས་རེད། ཨ་ནི་ག་འདྲའི་འདི་ཚོ་འདི་ཚོ་ག་འདྲའི་ཁོང་ཚོ་ལ་སྐད་ཆ་དྲི་དགོས་རེད། ཨ་ནི་ཁོང་ཚོ་སྐད་ཆ་ག་འདྲ་བཤད་དགོས་རེད། ཁོང་ཚོ་ག་རེ་དགའ་གི་རེད། ད་འདི་ཚོ་ཚང་མ་ང་ཚོ་ལ་ལབ། ཨ་ནི་ཁོང་ཚོ་ཡང་འདི་ཚོ་ཚང་མ་སྦྱངས་རེད། ལགས་སོ་ལགས་སོ། ཨ་ནི་སྐད་ཆ་བཤད་སྟངས་དེ་ཁོང་ཚོ་གིས། ལགས་སོ་ལགས་སོ། ད་ཁྱེད་ཀྱིས་བྲིས་ཡས་གསུངས་ཡོང་དུས་འབྲི་ཐུབ་ཡས་དང་ཨ་ནི་ཤེས་ཐུབ་ཡས་དེ་གཉིས་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་བ་ལ། ལགས་ལགས། ལགས་སོ། ད་ཁོ་དབྱིན་ཇིའི་ཐོག་ནས་སྙན་ཞུ་ཅིག་རྒྱག་ཡས་ཡིན་ནའི་རེད། ཨ་ནི་ཅིག་གསར་འགྱུར་གྱི་གསར་འགོད་གསལ་བསྒྲགས་ཅིག་བྱས་ཡས་ཡིན་ནའི་རེད། ད་ཁྱེད་རྣམ་པ་ཚོ་ཆབ་སྲིད་ནང་ལོགས་ལ་ཕལ་ཆེར་ཆབ་སྲིད་ནང་ལོགས་གཅིག་པུ་ཚད་ཀྱི་ཡོད་ཀྱི་མ་རེད་ར། ལས་ཀ་ལས་རིགས་ཚང་མ་ནང་ལོགས་ལ་འབྲི་ཐུབ་ཡས་དང་ཤེས་ཐུབ་ཡས་ཀྱི་དེ་གི་ཡང་ཅིག་འཇམ་པོའི་སྟོབས་ཟེར་དོ་soft skill དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད་བ། ཁྱེད་གཟིགས་ན་ཡང་དེ་ཉེན་ཁ་ཆེན་པོ་ཅིག་མཐོང་གི་ཡོད་ས་རེད། ད་ད་ལྟ་བདེ་ཆེན་ལགས་ཅིག་ ད་ལི་འདི་འདྲའི་ཅིག་སླེབས་ཡོང་དུས་སྤྱིར་བཏང་ཨ་མི་རི་ཀ་ལུང་པ་ནང་ལོགས་ལ་མངའ་སྡེ་མང་པོ་ཅིག་ཡོད་རེད། མཐོ་རིམ་སློབ་གྲྭ་མང་པོ་ནང་ལོགས་ལ་ཅིག་སློབ་གཉེར་བྱེད་བཞིན་པའི་གི་བོད་པ་ཕྲུ་གུ་མང་པོ་ཅིག་ཡོད་རེད་བ། དེ་ཚོ་གི་སྤྱིར་བཏང་གི་གདོང་ལེན་བྱེད་ཁག་ག་རེ་འདྲ་པོ་ཅིག་ཡིན་ན། ཁོང་ཚོ་ལ་དཀའ་ངལ་འདྲ་པོ་དང་ཁོང་ཚོ་ཅིག་དཀའ་ངལ་འདྲ་པོ་ཅིག་ག་རེ་ཡོད་རེད། ཁོ་རང་ཚོ་ལ་ཆེ་ལེན་ཇིང་འདྲ་པོ་དེ་གཙོ་བོ་དེ་ག་རེ་རེད། ད་ཆེ་ལེན་ཇི་བྱས་འདྲ་པོ་དེ་ཁོང་ཚོ་གི་ནམ་རྒྱུན་ད་ཅིག་སློབ་སྦྱོང་བྱེད་སྡོད་དུས་སྤྱིར་བཏང་། ད་མང་ཆེ་དེ་ཨ་རིའི་ནང་ལོགས་ལ་ཕ་མ་དང་ནང་མི་སེམས་ཁྲལ་དེ་ར། ད་སྔོན་མ་སྔོན་མ་བོད་པ་དཔེ་མང་པོ་སླེབས་རེད། ཨ་ནི་ཁོང་ཚོ་བསམ་བློ་དེ་རེད་ར། ད་ངའི་ཕྲུ་གུ་བོད་པ་བསླབ་ཀྱི་རེད། ཨ་ནི་དེ་མཉམ་དུ་ཨ་རིའི་རིག་གཞུང་སྦྱང་གི་རེད་ར། ཨ་རིའི་སྐད་ཆ་བཤད་དང་ཨེ་འདྲ་སྦྱོང་སྟངས་དང་ཨེ་འདྲ་ཚང་མ། ད་དེ་ཁོང་ཚོ་སྔོན་མ་སེམས་ཁྲལ་དེ་རེད། ད་བོད་སྐད་གཅིག་པོ་བསླབ་ན་ཨ་ནི་ཨ་རི་ལ་སག་སེ་སི་ཕུལ་ཆགས་ཡ་མ་རེད། ཨིན་ཇི་སྦྱང་གི་མ་རེད། བོད་གཅིག་པོ་སྦྱངས་པ་ཡིན་ན་མགོ་ག་རེ་ཟེར་ཅིག་མཐའ་ཆོད་ཀྱི་མ་རེད། གང་ཡིན་ཟེར་ན་ཅིག་སྐད་ཡིག་གཞན་དེ་ཚོ་དཔེ་གལ་ཆེན་པོ་ཆགས་དགོས་རེད། ཨ་རིའི་ནང་ལོགས་ལ་བསྡད་དགོས་དུས། ལགས་སོ། ཨ་ནི་གསུངས་དང་། ད་ད་ལྟ་ཨ་རིའི་ནང་ལོགས་ལ་བོད་པ་ཤེས་ཤེས་ང་ཚོ་འདྲ་ད་རིག་གཞུང་གཉིས་ཆ་འདུག་ར། ད་ཨ་རིའི་རིག་གཞུང་དང་བོད་རིག་གཞུང་གཉིས་ཆ་འདུག་ད་དེ་བྷེ་ལེན་སི་བྱས་ཏེ་དཀའ་ལས་ཁག་པོ་འདུག་ར། ཨ་ནི་ད་གལ་ཆེ་ཤོས་དེ་དེ་ཡོད་ན་ར། དེ་ཌིས་ཀོ་ནེག་བྱས་ན་ཨི་མར་ཞན་དང་ང་ཚོ་རིག་གཞུང་ལ་ཨི་མར་ཞན་བྱས་ན་དང་ལོ་གསར་སེ་ལེ་བྷི་རེཊ་བྱས་ན་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དེ་སེ་ལེ་བྷི་རེཊ་བྱས་དང་ཨེ་འདྲས། ཨ་ནི་ འཁྲུངས་སྐར་སྲུང་བརྩི་དང་། ICT་སྒང་ལ་དེ་པྲོ་གྲམ་གཞན་པ་མང་པོ་འདུག་ར། ད་རེད་རེད་རེད། སྔོན་མ་དབྱར་ཁ་དེ་ང་ས་རཱ་ཀོ་ལེཇ་ལ་ཧབ་ཏ་དྲུག་སྦྱངས་ཡིན། ད་ཕར་ལ། ཨོ་རྒྱ་གར་ལ་ཕེབས་འདུག་ཧོ་རྒྱ་གར་ལ་ཕེབས། ལགས་སོ། ཨ་ནི་ཕར་ལ་ཚང་མ་ཝེསི་ནས་ཡོང་བ་རེད་ར། བོད་པ་ཉི་ཤུ་རྩ་ལྔ་འདྲ་ཧོ་ང་ཚོ་ཚང་མ་ཝེསི་ནས་ཡོང་རེད། ཨ་ནི་དེ་བོད་ཡིག་སྦྱངས་རེད། བོད་སྐད་སྦྱངས་རེད། ཨ་ནི་ནང་ཆོས་དང་ཧིས་ཊོ་རི་ཚང་མ་སྦྱངས་རེད། ཨ་ནི་དེ་སྒང་ལ་ང་ཚོ་ད་ས་རཱ་ཀོ་ལེཇ་ལ་བོད་པ་སློབ་ཕྲུག་དཔེ་མང་པོ་འདུག་ཚང་མ་ཨོར་མང་ཤོས་དེ་རྒྱ་གར་ནས་སྐྱེས་རེད། ཨ་ནི་ཁ་ཤས་བལ་ཡུལ་ནས། ཨ་ནི་ཕྲུ་གུ་ཁ་ཤས་དེ་བོད་ནས་སླེབས་ཡོད་རེད་ར། ད་ཁོང་ཚོ་མཉམ་དུ་སྐད་ཆ་བཤད་དང་ཁོང་ཚོ་སྒྲུང་དེ་ལེན། ཨ་ནི་དེ་ཚང་མ་ཉམས་མྱོང་ར་གལ་ཆེན་པོ་རེད་ཧང་། ད་བོད་སྐད་བོད་ཡིག་འདི་ཡག་པོ་ཅིག་ཤེས་ཡ་དང་འདི་གལ་སྲིད་མ་ཤེས་པ་ཡིན་ན་ཁྱེད་རང་གིས་གཟིགས་པ་ན་ཕ་མ་གི་ལན་པ་རེད་པས། ཨ་ནི་ཕྲུ་གུ་ཚོ་ཁོ་རང་ཚོ་གིས་མ་སྦྱོང་པ་རེད། ཁྱེད་གཟིགས་པ་ན་སུ་ལ་འགན་ཆེ་བ་དུ་འདུག་ཨ་ལས་ད་དངོས་གནས་ལབ་ན་གཉིས་ཆ་རེད་ར། ད་ནང་མི་དེ་ཚང་མ་ཕྲུ་གུ་ལ་བོད་སྐད་དང་བོད་ཡིག་བསླབ་ཀྱི་རེད། ད་ངའི་ནང་མི་དེ་ཡག་པོ་ཞིག་རེད། ཨ་ནི་ང་ད་ལྟ་ཏིས་ཁ་ལ་བོད་སྐད་གཙང་མ་བཤད་ན་དཀའ་ལས་ཁག་པོ་འདུག་ཁ་ཤས་ལབ་ན་ང་སློབ་གྲྭ་ལ་བོད་སྐད་མང་པོ་བཤད་མ་རེད་ར། ཨིན་ཇི་ལ་བཤད་རེད། ད་དེ་ཏིས་དཀའ་ལས་ཁག་པོ་འདུག་ལགས་སོ། ཨ་ནི་ང་ཚོ་ཧབ་ཏ་རྟག་པར་ལ་weekend school, Sunday school འདྲ་བོད་སྐད་སྦྱང་བོད་ཡིག་སྦྱང་། ཨ་ནི་ གང་ཡིན་སྤྱི་ཡོངས་ཀྱི་གཟའ་མཇུག་གི་སློབ་གྲྭ་དེ་ཚོ་ནང་ལོགས་ལ་ཅིག་སློབ་སྦྱོང་བྱས་བསྡད་ཀྱི་ཡོད་རེད་བ། ད་འདི་བླུག་ཡས་དེ་དཔེ་གལ་ཆེན་པོ་རེད་ཧང་། ལགས་སོ་ལགས་སོ། དེ་གནད་འགག་ཆེན་པོ་རེད་ཤག་ད་ད་ལྟ་བསྟན་ཚེ་དགའ་ལགས་ཅིག་ང་ཚོའི་བསྡད་ས་ད་ཨ་རི་རེད་བསྡད་ཡོད་རེད། འབྲེལ་བ་བྱེད་ས་ཆབ་སྲིད་དང་གང་ཅིའི་ཐོག་ནས་ཚང་མ་དེ་ཨ་མི་རི་ཀ་གི་གཞུང་མི་སྣ་དང་གཞུང་འབྲེལ་མི་སྣ་དང་དེ་འདྲ་རེད་བསྡད་ཡོད་རེད། ཅིག་བོད་སྐད་བོད་ཡིག་འདི་ཅིག་བོད་པའི་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་གནད་འགག་འདྲ་པོ་ཅིག་ག་འདྲ་འདྲ་པོ་གཟིགས་ཀྱི་འདུག་ད་དེ་མ་ཤེས་པ་ཡིན་ན་ཅིག་བོད་པ་ཆ་ཚང་བ་ཅིག་རེད་མི་འདུག་བསམ་བསམ་འདྲ་པོ་ཅིག་ཁྱེད་ལ་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་ཡ་དེ། བོད་སྐད་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཨ་ནི་ག་རེ། བོད་ལ་ཨ་ནི་བོད་སྐད་ག་རེ་མ་རྒྱག་ཡ་གི་ད་དེ་ཚོ་ཐབས་ཤེས་མང་པོ་འདྲ་བོ་བྱུང་གི་འདུག་ད་ང་ཚོ་འདུག་བ་ལ་ཨ་ནི་privilege ལབ་དེ་ཡོད་ར། ད་བོད་སྐད་རྒྱག་ཡ་བོད་སྐད་སྦྱང་ཡ་ང་ཚོ་ཚང་མ་གི་privilege ཡོད་དུས་ཙམ་པ་ཨ་ནི་ང་ཚོ་གི་འདི་གོ་སྐབས་འདི་ལེན་ཨ་ནི་བོད་སྐད་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ་ལགས་སོ། རེད། ད་ང་ཚོ་འདི་ལ་ཡིན་པ་ཡིན་ན་རང་དབང་ལུང་པ་ན་རེད་དེ་རོ། བོད་ནང་ལོགས་ལ་ད་ཅིག་བོད་ཡིག་སྦྱང་ས་ནས་སྦྱང་ཡ་གི་ཐོག་ལ་ཡང་ཅིག་བཀག་འགོག་འཕྲད་ཀྱི་ཡོད་རེད། ད་ལྟ་ཁྱེད་རྣམ་པ་ཚོ་གོ་ཡོད་ཀྱི་རེད། གནས་ཚུལ་མང་པོ་ཅིག་ཐོན་ཡོང་འདུག་སློབ་ཕྲུག་དེ་ཚོ་ཕར་ཅིག་གཏན་འཇགས་སློབ་གྲྭ་དེ་ཚོ་ལ་ཁྲིད་འགྲོ། ཨ་ནི་བོད་ཀྱི་བོད་ཡིག་ཐོག་ལ་དམ་དྲག་བྱས་པ་དང་ཨ་ནི་བོད་པ་མང་པོ་ཅིག་ཟིང་པ་དེ་འདྲའི་གནས་ཚུལ་བྱུང་ཡོད་རེད་བ། བོད་སྐད་དང་བོད་ཡིག་གི་རིག་གཞུང་དེ་ཚོ་ལ་ཅིག་རྒྱབ་སྐྱོར་བྱས་པ་ལ་བརྟེན་བྱས་ནས། ད་ལྟ་དེ་བསྟན་ཆོས་ལགས། བདེ་ཆེན་ལགས། ད་ལྟ་དེ་ཁྱེད་ཀྱིས་འདི་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་ད་ལྟ་སོ་སོའི་བོད་པའི་སྤྱི་ཚོགས་ནང་ན་འདི་བསྡད་དེ་རེད་བ། ད་ད་ལྟ་ཁྱེད་ཀྱི་ཆབ་སྲིད་དང་དེ་འདྲའི་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་གྱི་རེད། ཨ་ནི་འགོ་ཁྲིད་ཀྱི་ཟབ་སྦྱོང་དེ་འདྲ་ཅིག་གནང་གི་ཡོད་རེད། བོད་པའི་གི་ན་གཞོན་ནང་ལོགས་ལ་ཁྱེད་རང་ལ་དམིགས་བསལ་འགོ་ཁྲིད་ཀྱི་ མིག་དཔེ་ལྟ་ས་འདྲ་པོ་དེ་འདྲ་གས་ཡོད་པས། རོལ་མོ་ཌེལ་དེ་འདྲ་གས་མཐོང་གི་འདུག་ཡ། དཔེར་ན་སུ་འདྲ་པོ་རེད་བསྡད་ཡོད་རེད། ཁྱེད་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་ནས་གོང་དུ་ཕུལ་རེད་བ། དེ་ཕུལ་བའི་གི་ཁྱེད་རང་ལ་ཅིག་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་ཀྱི་ཐོག་ལ་ཅིག་རོལ་མོ་ཌེལ་ཟེར་ན་རེད། ཅིག་མིག་དཔེ་ལྟ་ས་འདྲ་པོ་ཅིག་ཁྱེད་གས་ཡོད་པས། སུ་ཡོད་ན། ངས་རོལ་མ་རོ། ད་སྐད་ཆ་དངོས་གནས་བཤད་ན་ངས་རོལ་མ་རོ་རྒྱལ་བ་རིན་པོ་ཆེ་obviously དང་ཨ་ནི་འདི་དང་ངའི་རྨོ་མོ་ལ། ངའི་མི་ཚེ་གང་ཚང་ལ་ང་བོད་སྐད་དང་བོད་ཡིག་སྦྱང་མཁན་ངའི་རྨོ་མོ་ལགས་ནས་རེད་ར། ཁོང་ཚོ་དང་རྨོ་ལགས་དང་ངའི་ཕ་མ་གཉིས་ཆ་ད་ཁོང་ཚོ་ང་ལ་རྟག་པར་ལབ་ཡི་འདུག་ར། ད་ང་རང་ད་ལྟ་ཆབ་སྲིད་དང་ཞུ་གཏུག་བྱས་ཏེ་འདོད་པ་དེ་ཁོང་ཚོ་ཚང་མ་ནས་སླེབས་རེད་ར། ད་ཁོང་ཚོ་ང་འདྲ་མ་ལབ་ན་ནང་བུ་དེ་internalize མ་བྱས་ན་ཨ་ནི་ང་like དེ་ལ་I wouldn't be here today འདི་ལ། ད་རྨོ་མོ་ལགས་ཀྱི་བཀའ་དྲིན་ལ་བརྟེན་བྱས་ནས་ཁྱེད་དེ་རིང་འདི་ལ་ཕེབས་བྱས་བོད་སྐད་ཐོག་ནས་བཀའ་མོལ་ཞུ་ཐུབ་པ་དེ་རྨོ་མོ་ལགས་ཀྱི་བཀའ་དྲིན་ཡིན་གསུང་གི་ཡོད་ར། ད་རྨོ་མོ་ལགས་ལ་ཁྱེད་ཀྱིས་ཅིག་ཡི་རང་ཤུགས་ཆེན་པོ་གནང་གི་འདུག་བ་ལ། ལགས་སོ། ཨ་ནི་བསྟན་འཛིན་ཚེ་དགའ་ལགས་ཁྱེད་ཀྱིས་དེའི་སྐོར་ལ་ལན་འདེབས་འདྲ་པོ་ག་རེ་ཡིན་ན། དཔེར་ན་སྤྱི་ཚོགས་ནང་ལོགས་ལ་ཅིག་འགོ་ཁྲིད་ཀྱི་ཐོག་ལ་ཅིག་མིག་དཔེ་ལྟ་ས་འདྲ་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁོང་ལྟ་བུ་ཅིག་ཁྱེད་རང་གིས་བྱེད་དགོས་བསམ་ས་འདྲ་པོ་རེད་ད། ག་འདྲ་འདྲ་པོ་ཡིན་ན། ངེད་ཀྱི་རོལ་མོ་ཌེལ་དེ་ཨ་ནི་ངེད་ཀྱི་རྒྱལ་བ་རིན་པོ་ཆེ་བྱས། ཨ་ནི་དེ་ནས་ནི་ངེད་ཀྱི་ཨ་མ་ལགས། ངའི་ཨ་ནི་རྒྱ་གར་ལ་ནང་མི་སྲུ་མོ་གཉིས་དང་ཨ་ནི་རྨོ་མོ་ཨ་ནི་ཨ་ཞང་ལགས་དང་ཁོང་ཚོ་གི་ལོ་རྒྱུས་ཚོ་གོ་ནས་ཨ་ནི་ང་རང་དཔེ་སེམས་ཤུགས་སྐྱེ་གི་འདུག་ཁོང་ཚོ་དཀའ་ངལ་དཔེ་མྱངས་ཡོད་རེད་ངའི་སྔོན་ལ། ཨ་ནི་ཁོང་ཚོ་གི་དོན་དག་ལ་ཨ་ནི་ང་ད་ལྟ་དེ་ལ་ཨ་རི་ལ་ཨ་ནི་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་རག་ཡོད་རེད། ཨ་ནི་ཁོང་ཚོ་གི་ག་དུས་ནས་ཨ་ནི་ལོ་རྒྱུས་དེ་གོ་དུས་ཙམ་པ་ཨ་ནི་ང་སེམས་ཤུགས་སྐྱེ། སློབ་སྦྱོང་ཡག་ག་སྦྱང་དགོས་འདུག་ལས་ཀ་ཡག་བྱེད་དགོས་འདུག་དེ་ཚོ་གི་ག་རེ། ཡ། influence དེ་ཚོ་ཁོང་ཚོ་གི་influence དེ་ཚོ་དཔེ་ང་ལ། ད་ཕ་མ་ཚོ་གི་དཀའ་ལས་རྒྱག་སྟངས་དང་ཨ་ནི་ཁོ་རང་ཚོ་གི་ཅིག་སོ་སོ་ལ་བྱམས་སྐྱོང་གནང་སྟངས་ཡིན་ན་རེད། ཨ་ནི་ཁོ་རང་ཚོ་གི་ཅིག་དཀའ་སྡུག་གང་ངེས་ག་འདྲ་གནང་ཡོད་མེད་རེད། ཨ་ནི་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་ཚོ་གཟིགས་དུས་སྐབས་སུ་ཨ་ནི་སོ་སོ་ལ་རང་བཞིན་མེད་པའི་གི་དེ་ཚོ་ལས་ལྷག་པ་ཅིག་དང་ཁོང་ཚོ་ནང་བཞིན་བྱས་བསམ་ས་གི་སེམས་པ་ནང་ལོགས་ལ་དེ་འདྲའི་གི་ཚོར་བ་ཅིག་སྐྱེ་གི་ཡོད་ས་རེད་བ་ལ། ལགས་སོ། ད་ལྟ་དེ་བདེ་ཆེན་ལགས། ཁྱེད་ཀྱི་ད་ལྟ་ཅིག་ཁྱེད་བུད་མེད་ཅིག་རེད་དེ་ཡོད་རེད་བ་ལ། བུད་མེད་ཅིག་ཡིན་དུས་ཨ་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ཀྱི་འགོ་ཁྲིད་དེ་གནད་འགག་ཆེན་པོ་འདྲ་བོ་ཅིག་གཟིགས་ཀྱི་འདུག་བས། ད་ལུང་པ་ག་པར་ཡིན་ན་ཡང་སྤྱིར་བཏང་ད་བུད་མེད་ཀྱི་ད་རེས་ཀྱི་འགོ་ཁྲིད་དེ་ལ་ཡང་ཅིག་ཕྱོགས་གཅིག་ནས་དེ་ལབ་ཀྱི་འདུག་བ། ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ཟེར་ཡ་ཅིག་empowering youth ཟེར་ཡ་གི་ད་ཁོ་རང་ཚོ་གི་ཚིག་དེ་བེད་སྤྱོད་བཏང་གི་འདུག་བ། དེ་བཤད་དུས་ཨ་ནི་བུད་མེད་ཚོ་གི་འགོ་ཁྲིད་ཆགས་པ་ཡིན་ན་བུ་ཚོ་ལས་ལྷག་པ་འདྲ་བོ་ཅིག་ཡང་ཁྱེད་ཀྱི་གནད་འགག་འདྲ་བོ་དང་ག་རེ་འདྲ་བོ་ཡག་པ་བྱེད་ཐུབ་ཀྱི་ཡོད་པ་འདྲ་བོ་ཅིག་གཟིགས་ཀྱི་འདུག་བུད་མེད་ཀྱི་འགོ་ཁྲིད་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ཡ་ད་ཅིག་སྤྱི་ཚོགས་ནང་ལོགས་ལ། དཔེ་གལ་ཆེན་པོ་མཐོང་གི་འདུག་ག་ཞིག་ལབ་ན་གཞོན་གཞོན་ཚང་མ་ཉི་མ་གཅིག་དེ་ང་ཚོ་དེ་འགོ་ཁྲིད་རེད། Like we're gonna be the future leaders. མ་འོངས་པའི་འགོ་ཁྲིད། ཧོ་ད་ད་ལྟ་དེ་ངའི་བསམ་བློ་ལ་ང་ཚོ་དེ་ད་leadership roles དང་spaces དེ་མ་རག་ན་like ད་ལྟ་like change ཆགས་ཡི་མ་རེད། Like progress དེ་ཆགས་ཡི་མ་རེད་ར། ཨ་ནི་ད་གལ་ཆེ་ཤོས་དེ་that we fill up these higher positions because ད་ལྟ་རྒྱ་ནག་དང་རྒྱ་མི་ཚང་མ་དེ་role ཚང་མ་like whether the fields དེ་like གསར་འགྱུར་དེ་གཞུང་དེ་ཁོང་ཚོ་ཚང་མ་like position གལ་ཆེན་པོ་ཚང་མ་རག་ཡི་འདུག་ར། ད་ཁོང་ཚོ་དེ་soft power ལ་like ཚང་མ་control བྱེད་འདུག་ད་ང་ཚོ་ཨེ་འདྲ་བྱས་ན་བོད་པ་དང་བོད་མི་ཚང་མ་ཨེ་འདྲ་དེ་ལས་ཀ་དེ་རག་ན་དེ་སློབ་སྦྱོང་མང་པོ་བྱས་ན་ཨེ་འདྲ་བྱས་ན་དཀའ་ལས་ཁག་པོ་མ་རེད། ལས་ཀ་མང་པོ་བྱས་ན་ཨེ་འདྲ་དེ་རག་ན་ཨ་ནི། རེད། ད་མ་འོངས་པ་ཁྱེད་རྣམ་པ་ཚོ་ད་འདི་སྐབས་སུ་སློབ་སྦྱོང་གནང་བཞིན་པ་རེད། མ་འོངས་པ་ཁྱེད་རང་ཚོ་འགན་ཚང་མ་ཁྱེད་རང་ཚོ་སྒང་ལ་བབས་ཡོང་རོགས། ཅིག་རང་བཞིན་མེད་པའི་ང་ཚོའི་རྒན་པ་ཚོ་ག་ལེ་ག་ལེ་འགྲོ་གི་རེད། ཨ་ནི་ཐོན་འགྲོ་གི་རེད། ཨ་ནི་གཞོན་པ་ཚོ་གི་ཡང་འགན་འཁྱེར་ཡོང་དུས་གནད་འགག་ཆེ་གི་ཡོད་རེད། ད་ཁྱེད་རང་ནང་བཞིན་ཅིག་ཨ་རི་ལ་ཡོད་བསྡད་པའི་གི་བོད་པའི་གཞོན་སྐྱེས་དེ་ཚོ་ད་མཐུན་རྐྱེན་དང་གང་ཅིའི་ཐོག་ནས་གོ་རྟོགས་དང་གང་ཅིའི་ཐོག་ནས་གཞན་དང་མ་འདྲ་བ་དེ་འདྲ་ཅིག་ཡོད་རེད་བ། སྤྱིར་བཏང་ཅིག་བོད་པའི་གི་རྩ་དོན་ཐོག་ལ་གཞོན་ནུ་དེ་ཚོ་ལ་ཅིག་སེམས་ཤུགས་དང་དེ་འདྲའི་འདུག་བསམ་གི་འདུག་བས། ནམ་རྒྱུན་ཁྱོད་རང་ཚོ་ག་ས་ག་ལ་ཡིན་པས་ན་བོད་པའི་གཞོན་སྐྱེས་དེ་འདྲ་མང་པོ་མཉམ་དུ་འབྲེལ་བ་བྱེད་དགོས་རེད་བ་ལ། འདི་བསྟན་ཚེ་ག་ལ་ཁྱེད་ག་འདྲ་འདྲ་བོ་ པོ་ཅིག་གཟིགས་ཀྱི་འདུག་བོད་པའི་གཞོན་སྐྱེས་དེ་ཚོ་གི་མ་འོངས་པ་ག་རེ་ཡིན་ནའི་ཅིག་འགན་དང་ཅིག་ད་དུང་ད་ལྟ་ལས་ལྷག་པ་འདྲ་པོ་དེ་འདྲ་མུ་མཐུད་འཁྱེར་ཐུབ་ཀྱི་ས་རེད་བསམ་ས། གཞོན་སྐྱེས་དེ་ཚོ་ལ་མི་རབས་རྒན་པ་ཚོ་གི་རེ་བ་ག་ཚད་ཅིག་བཅོལ་ན་འགྲིག་ས་རེད། ད་ད་ལྟ་ང་ཚོ་པྲོ་གྲམ་དེ་འདྲའི་མང་པོ་གཞོན་ནུ་གི་འགོ་བཙུགས་མཁན་རེ་མཐོང་གི་འདུག SFT་ད་ལྟ་གཞོན་ནུ་དཔེ་མང་པོ་འདི་ཚོ་ལ་ལས་ཀ་བྱེད་མཁན་འདུག་ཨ་ནི་ང་ཚོ་ད་དུང་ཨ་ནི་ང་ཚོའི་ག་རེ་སོ་ཤལ་མི་ཌི་ཡ་འདི་ཚོ་ལ་འགྲོ་དུས་ཙམ་པ་ཨ་ནི་དཔེ་མང་པོ་མཐོང་ཡ་ཡོད་རེད། འདི་ཚོ་གི་འདི་ཚོ་ལྟ་ན་ཨ་ནི་ག་རེ་བོད་ཀྱི་ཆེད་དུ་ཨ་ནི་ཁོང་ཚོ་གི་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་ཀྱི་ག་རེ་སེམས་ཤུགས་འདུག་ཡིན་ནའི་ད་ང་ཚོའི་གི་ཀལ་ཅར་དེ་ཚོ་ཏིས་སྦྱང་ཡ་ཏིས་གལ་ཆེན་པོ་རེད་བསམ་གྱི་འདུག་ང་ རིག་གཞུང་ལ་ད་དུང་ ཆོས་བྱེད་ཡ་ད་ཨ་ནི་སྒོམ་རྒྱག་ཡ་ད་དེ་ཚོ་དཔེ་མང་པོ་ཡོད་ར། ང་ཚོ་གི་འོ་དེ་ཚོ་ཏིས་དོ་སྣང་ཏིས་སྤྲད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ང་ཚོ་ཆབ་སྲིད་ཀྱི་དེ་ལྟ་དུས་ཙམ་པ་ཨ་ནི་དཔེ་མང་པོ་འདུག་ལགས་སོ་ལགས་སོ། ཨ་ནི་མཐའ་མ་ཁྱེད་སྐར་མ་1་ནང་ལོགས་ལ་གསུང་རོགས་ཞེས་བདེ་ཆེན། ཁྱེད་ཀྱིས་ད་མ་འོངས་པ་གཞོན་ནུ་གི་ཡང་ཅིག་འགོ་ཁྲིད་ཟབ་སྦྱོང་ལ་ཡོང་མཁན་དེ་འདྲའི་ལ་སོགས་པ་ཡོང་སྲིད་ཀྱི་རེད། ད་དུང་ཨ་རི་ནང་ལོགས་ལ། ཁོང་རྣམ་པ་ལ་དམིགས་ནས་ཁྱེད་ཀྱི་དམིགས་བསལ་ག་རེ་འདྲ་པོ་ཅིག་ཞུ་ཡ་ཡོད་པ་ཡིན་ན། ད་རེས་བདུན་ཕྲག་གཅིག་གི་ནང་ལོགས་ལ་ཁྱེད་རང་ལ་ཕན་ཐོགས་ག་ཚད་ཙམ་བྱུང་སོང་། ཁོང་རྣམ་པ་ཚོ་དེ་ལ་ཕེབས་པ་ཡིན་ན་དངོས་གནས་དྲང་གནས་དུས་ཚོད་དང་ག་རེ་ཐོག་ལ་ཡིན་པ་ཡིན་ན་ཅིག་བཏང་རིན་ཆོག་པ་འདྲ་པོ་ཅིག་དེ་འདྲ་ཅིག་གཟིགས་ཀྱི་འདུག་པས། མཐའ་མ་ཁོང་རྣམ་པ་ལ་བོད་རིགས་གཞོན་སྐྱེས་དང་ཨ་ནི་མ་འོངས་པ་ཡོང་མཁན་དེ་ཚོ་ལ་མེ་སེ་ཇི་ཟེར་ལབ་ན་རེད། དེ་ག་རེ་འདྲ་པོ་ཅིག་ཡིན་ན། ད་མེ་སེ་ཇི་ཚང་མ་ལ། ད་ང་དེ་པྲོ་གྲམ་ནས་དཔེ་མང་པོ་སྦྱངས་ཡིན། ད་མེ་སེ་ཇི་ཅིག་བཤད་ན། བོད་པའི་རིག་གཞུང་དང་ཆབ་སྲིད་ལ་ཨ་ནི་ཞུ་གཏུག་ལ་ཨིན་བོལ་མང་པོ་བྱེད། like གལ་ཆེན་པོ་རེད། ག་ཅི་ལབ་ན་ང་ད་ལྟ་མང་པོ་ལབ་རེད་ར། གོ་སྐབས་ལེན་དགོས་ཀྱི་འདུག་སོང་། ཡ། སོ་ད་འདི་གལ་ཆེན་པོ་རེད། ཨ་ནི་གལ་ཆེ་ཤོས་དེ་བསམ་བློ་གཅིག་པོ་ལ་མ་བཞག like ཨེག་ཤན་ལེན། ད་འདི་ཕོརམ་མང་པོ་ལ་ཡོང་གི་རེད། ད་ངོ་ལོག་རྒྱག་ད་ཀོང་གྷི་རེས་མེན་ལ་ཡི་གེ་བྲིས་ན། ཁ་པར་བཏང་ན། ཨེ་འདྲ་བྱས་ན། འདི་ཚང་མ་ཨེག་ཤན་རེད་ར། ཕན་ཐོགས་ཀྱི་འདུག་ང་ཚོ་ ཁྱེད་རང་གསུམ་བཅུ་དུས་དྲན་འདྲ་པོ་དང་དེ་འདྲ་ལ་ངོ་རྒོལ་བྱེད་ག་འགྲོ་གི་ཡོད་པས། ཨོ་ལེ་ལེ། དེ་ཚོ་གལ་ཆེན་པོ་མཐོང་གི་འདུག་ཁྱེད་རང་ངོ་རྒོལ་ཡིན་ནའི་རེད། ཞུ་གཏུག་ཡིན་ནའི་རེད། སེམས་པ་ནང་ཉར་མ་བསྡད། ག་རེ་ཡིན་ན་དངོས་སུ་མར་ཐོན་བྱས་ནས་ཅིག་ཆ་ཤས་ཅིག་ལེན། ད་དེ་ཨ་རིའི་དོལ་ཚོགས་ཨེས་པེ་ཤ་ལི་ཁོང་ཚོ་དེ་ལས་ཀ་རེད་ར། ང་ཚོ་ཁོང་ཚོ་ཊེགས་པེ་ཡར་པེ་ཤ་ཚང་མ་ཁོང་ཚོ་འགྲོ་ཡི་རེད། ང་ཚོ་ཁོང་ཚོ་ལ་བོཊ་བྱེད་རེད། ད་ཁོང་ཚོ་ལས་ཀ་དེ་ང་ཚོ་ཚང་མ་ལ་རེ་པི་རི་ཛེན་ཊི་བྱེད་རེད་ར། ད་ཨ་རི་ལ་བོད་པ་དཔེ་མང་པོ་འདུག་ར། ཨ་ནི་ཁོང་ཚོ་དེ་ང་ཚོའི་བོའི་སི་དེ་གོ་ཡི་མི་འདུག་ང་མ་ཤེས་ན། ད་དེའི་རྒྱུ་མཚན་དེ་ ཐོབ་ཐང་དེ་འཚོལ་དགོས་ཀྱི་འདུག་ཐོབ་ཐང་དེ་བཙལ་ཐུབ་པ་དགོས་ཀྱི་འདུག་ ཁོང་ཚོ་མཉམ་དུ་སྐད་ཆ་བཤད་རྒྱུ་མཚན་གལ་ཆེ་ཤོས་དེ་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་སོང་། ཁྱེད་ཀྱིས་ཨ་རི་ལ་ཡོད་པའི་གི་བོད་པ་དེ་ཚོ་ཨ་རི་གི་བོད་པ་རེད་བསྡད་ཡོད་རེད། ཨ་ནི་མི་སེར་ཅིག་རེད་བསྡད་ཡོད་རེད། དེ་ནང་བཞིན་གྱི་ཐོབ་ཐང་དང་ཨ་ནི་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཅིག་གོ་སྐབས་ལེན་ཐུབ་པ་བྱས་ཟེར་ཡ་གི་ཁྱེད་རང་གཙོ་བོ་དེ་ཚོ་རེད་འདུག་བ་ལ། ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་དགོས་ཁེལ་སོང་། འགོ་ཁྲིད་ཟབ་སྦྱོང་ལ་ཕེབས་པའི་གི་བསྟན་འཛིན་ཚེ་དགའ་ལགས་དང་ཨ་ནི་ད་ལྟ་བདེ་ཆེན་ལགས་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་བྱས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ།